ཧ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་ཡ་བསྟན་འཛིན་ནོར་འཕེལ། ཨ་ནི་ད་རིང་གི་བརྙན་ཐུང་འདི་ཨ་ནི་ཁ་ཚ་ད་ངའི་བོད་པ་མང་ཆེ་ལ་ཡ་ཅིག་གལ་ཆེན་པོ་འདྲ་བོ་ཅིག་རེད་དྲན་གྱི་འདུག་ར། འདི་ཧ་གོ་ན་ཡག་པོ་དྲན་གྱི་འདུག་ག་ཅི་ལབ་ཡིན་ན། ཁ་སང་ཉེ་ཆར་རྒྱལ་བ་རིན་པོ་ཆེ་ཨ་ནི་གི་མཚན་དེ་ཨ་ནི་ད་ལྟ་ཨེབ་སི་ཊིན་ཕའིལ་ནང་ལོགས་ལ་ཡ་ཨ་ནི་ཐེངས་མ་160་ཙམ་ཞིག་ཐོན་ཡོད་རེད་ལབ་དུས་ཙམ་པ་ལ་ཡ་ཨ་ནི་རྒྱ་མི་དང་རྒྱ་གར་དེ་འདྲའི་ཁ་ཤས་ཀྱིས་ཨ་ནི་ད་ལྟ་ད་རྒྱ་གར་རྒྱ་ནག་གཞུང་གིས་དཔལ་འབྱོར་སྤྲད་རྒྱབ་སྐྱོར་བྱེད་ཀྱི་ཡོད་ཀྱི་རེད་བ། ཁོ་ཚོས་ཨ་ནི་རྒྱལ་བ་རིན་པོ་ཆེའི་མིང་འཛེག་ཡ་ལ་ཡ་ད་དེ་འདྲ་དེ་འདྲ་བྱས་ཤག་ཅིག་ཅིག་རེད་ཤག་ལབ་ནས་ཅིག་མང་པོ་ཅིག་འགྲོ་བསྡད་ཡོད་ར། ཨ་ནི་འོ་འདི་ཡིན་དུས་ཙམ་པ་ལ་ཨ་ནི་གང་ལྟར་ང་ཚོ་བོད་པ་དང་ནང་པ་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་རྒྱུ་ཡིན་པ་ཡིན་ན་དེ་ཚོ་ལ་ད་གང་ལྟར་ཞེ་པོ་ཅིག་ག་བརྩི་གི་ཡོད་མ་རེད། སོ་སོ་རང་དད་པ་དང་ཡིད་ཆེས་དང་སྤོབས་པ་བྱེད་ནས་ཁོ་རང་དེ་འདྲའི་ཁོ་རང་མ་རེད་ལབ་ནས་ཁོ་རང་གཙང་མ་ཡོད་རེད། དེ་ལས་ཡིན་པ་ཡིན་ནའི་ད་ང་ཚོའི་གི་ཨ་ནི་ཡང་གཡས་གཡོན་ལ་ཡ་ད་ང་ཚོའི་སོ་སའི་ཊི་འདི་ནང་ལོགས་ད་ང་ཚོ་བོད་པ་མང་ཆེ་ཚང་མ་ཅིག་འཐོར་ནས་བསྡད་ཡོང་དུས་ཙམ་པ་ཁ་ཤས་དབྱིན་ཇི་མཉམ་དུ་འབྲེལ་བ་ཡོད་རེད། ཁ་ཤས་རྒྱ་གར་མཉམ་དུ་ལ་འབྲེལ་བ་ཡོད་རེད། ཨ་ནི་རྒྱ་མི་མཉམ་དུ་འབྲེལ་བ་ཡོད་རེད། ཚང་མ་ལ་ཡོད་དུས་ཙམ་པ་ལ་ཡ་ཨ་ནི་ཅིག་ཁ་སང་གི་ཕའིལ་འདི་ཐོན་ཤག་ལབ་དེ་དེ་འདྲ་མ་རེད་ལབ་གཅིག་པུ་མིན་པ། ཨ་ནི་བོད་གཞུང་གི་ཁ་སང་བོད་གཞུང་ལབ་ར་ད་སྐུ་སྒེར་ཡིག་ཚང་ནས་ཁ་སང་དེ་འདྲ་གི་འབྲེལ་བ་ཡོད་མ་རེད་ལབ་ནས་ཡ་ཡིག་ཆ་བཏང་བཞག་ཡོད་རེད། སྤྱི་ཟླ་2་པའི་ཏ་རིག་8་རེད་ཅེ་ན་བཏང་འདུག་ཨ་ནི་དེ་ནང་བཞིན་གྱི་བོད་གཞུང་ནས་བཏང་ཡོད་རེད། ཡིན་པ་ཡིན་ནའི་ད་ག་འདྲ་ཅིག་གི་ཁ་གསལ་བྱས་ནས་ག་འདྲ་མི་གཅིག་ལ་ཡ་ཕར་ལབ་ཐུབ་ཀྱི་ཡོད་ན་རྒྱུ་མཚན་འདྲ་བོ་དེང་སང་གི་མི་ཚང་མ་ད་རྒྱུ་མཚན་འདྲ་བོ་འདི་ལྟ་ཡ་དགའ་བོ་འདྲ་བོ་འདུག་ག་འདྲས་ཨ་ནི་ཁ་སང་འདི་ནང་ལོགས་ལ་ཡ་ནི་ཐེངས་མ་164་ཐོན་ར་ནོ་འདི་ག་རེ་བྱས་ནས་ཐོན་རེད་ལབ་པ་ཡིན་ན། ཨ་ནི་ཁྱེད་རང་ཚོ་ད་ལྟད་མོ་ལྟ་མཁན་འདྲ་བོ་བྱས་ན་རྒྱལ་བ་རིན་པོ་ཆེ་གི་མཚན་འདི་ནང་ལོགས་ལ་ཐེངས་མ་བརྒྱ་དང་ག་ཚོད་ན་ཞིག་ཐོན་རེད་ལབ་ཡ་ཞིག་འདུག་ད་འདི་ཨ་ནི་ག་རེ་བྱས་ནས་ཐོན་རེད། ད་ནི་མེད་པ་ཡིན་ན་འབྲེལ་བ་མེད་པ་ཡིན་ན་ཨ་ནི་ག་རེ་བྱས་ནས་ཐོན་རེད་ལབ་ན་ཁྱེད་རང་ཚོ་ལན་ཡོད་པས། བོད་གཞུང་གིས་འདི་ནང་ལ་ཡོད་མ་རེད་ལབ་སོང་ལབ་ནས་ད་ག་སེ་འགྲིག་གི་རེད། འདི་འདྲས་ཀྱི་འབྲེལ་བ་གི་རི་ཀོཌ་འདི་འདྲས་ཡོད་མ་རེད། རྒྱལ་བ་རིན་པོ་ཆེ་དང་ད་ལྟ་ཨེབ་སི་ཊིན་ཁོ་རང་ཚོ་འབྲེལ་བ་ཁོ་རང་འདི་འདྲས་ཆགས་ཁོ་རང་ཡོད་མ་རེད་ལབ་ནས་ཁྱེད་རང་ཚོས་ལན་རྒྱག་གི་ཡིན་པས། ག་འདྲས་ཨ་ནི་འདི་མིང་ཐེངས་མ་164་ཅིག་བཤད་ཀྱི་འདུག་བ། འདི་ག་རེ་བྱས་ནས་ཡོད་རེད་ལབ་ཡ་འདི་ཁྱེད་རང་ཚོས་ལན་ཐེབས་ཀྱི་རེད། འོ་འདི་ད་ཁ་སང་ང་རང་འདྲ་བོ་ཡིན་ན་འོ་འདི་འདྲས་ཀྱི་རོགས་པ་འདི་འདྲས་ཀྱི་ཁ་སང་ང་རང་ལ་ཡ་ཚུར་སྐད་ཆ་ད་ང་ཚོ་བོད་པ་ནང་རྒྱུན་ཡིན་དུས་འདི་ཁ་སང་འདི་ཨེབ་སི་ཊིན་ཕའིལ་འདི་ག་རེ་རེད་འགྲོ་ལབ་ནས་སྐད་ཆ་དྲིས་དུས་འདི་ད་འདི་འདྲས་འདྲ་བོ་ཅིག་རེད། རྒྱལ་བ་རིན་པོ་ཆེའི་མིང་ད་ག་སེ་ཁོ་ཚོས་ཀྱི་འདི་འདྲས་འདི་འདྲས་ཅིག་ཡིན་ས་རེད་འགྲོ་ལབ་ནས་ཡིན་ནའི་སོ་སོ་ཁ་གསལ་བོ་འདྲ་བོ་ཅིག་ནས་ཨོ་ཡག་པོ་འདྲ་བོ་ཅིག་ཧ་མ་གོ་དུས་ཅིག་དཀྱིལ་མ་ལ་དགའ་སྐྱོ་འདྲ་བོ་ཅིག་འདུག་ཨ་ནི་ཕལ་ཆེར་མི་དེ་ནས་ཁོ་གི་ཁོ་ཀོན་ཝིན་སི་ཆགས་སོང་ཡ་ལ་ཁོ་འདོད་པ་ཁེངས་པ་ཅིག་ངས་ལན་ཐེབས་སོང་ཡ་ལ་ཡ་ཅིག་སླེབས་ཀྱི་འདུག་འོ་འདི་ཁ་སང་དེ་བ་ཅིག་ལ་ཡིན་ན་དེ་མེད་དེ་འཇོག་འགྲོ་བརྗོད་དུས་ཙམ་པ་ལ་ཨོ་འདི་ག་རེ་ཡིན་ན་ལབ་ནས་ང་རང་ཡ་བྱས་ནས་ཅིག་བསམ་བློ་ནང་ལོགས་ལ་ཨོ་གལ་ཏེ་ག་རེ་བྱས་ནས་ཡིན་ན་ལབ་ཡ་འགྲོ་ཅིག་སླེབས་སོང་ཡ། ཨ་ནི་འོ་འདི་ཡིན་དུས་ཙམ་པ་ཏོག་ཙམ་ཅིག་ད་སོ་སོ་ཡིན་ནའི་ཡང་ཏོག་ཙམ་རི་སར་ཆི་ལབ་ནས་ད་གང་ལྟར་ཏོག་ཙམ་ཅིག་བསྔོགས་ནས་ཏོག་ཙམ་ཅིག་ཧ་གོ་བ་ཡིན་ན་ནི་འདི་ནང་བཞིན་གྱི་ང་ཚོའི་བོད་པ་མང་པོ་ཅིག་ནི་ང་ནང་བཞིན་བྱས་ནས་འགྲོ་བསྡད་ཡོད་རེད་དྲན་གྱི་འདུག་ཁ་སང་འདྲ་བོ་བྱས་ནས་ཡང་འོ་འདི་ཡིན་དུས་ཙམ་པ་ད་ང་རང་གི་དུས་ཚོད་ཏོག་ཙམ་ཅིག་བཏང་ཨ་ནི་ང་རང་ཏོག་ཙམ་ཧ་གོ་རྒྱུ་དེ་ནི་ཡང་ཁྱེད་རང་ཚོ་ལ་ཅིག་ལབ་བྱས་ཡང་ཁྱེད་རང་ཚོ་གི་ཨ་ནི་མི་འདི་ཁྱེད་རང་ཚོ་ལ་ཡང་དྲི་བ་འདི་འདྲ་བོ་ཅིག་སླེབས་ན་ཨ་ནི་ལམ་སང་ཨེ་འདྲའི་འདྲ་བོ་ཅིག་རེད་འདྲ་བོ་ཅིག་ལབ་ནས་ཁྱེད་རང་གི་འགྱོད་པ་རྒྱུ་མཚན་འདྲ་བོ་ཅིག་ཐོག་ནས་བཤད་ཀྱི་ཡོད་ན་ཨ་ནི་ཡང་ཡག་པོ་ཡོང་ས་རེད། འོ་འདི་འདྲ་བྱས་ནས་ད་ག་འདྲ་འདི་བི་ཌི་ཡོ་འདི་བཟོ་གི་ཡོད་རེད། འོ་ད་འདི་ཧ་གོ་ཡ་བྱེད་དུ་ལ་ད་ཡིན་པ་ཡིན་ནའི་དང་པོ་དེ་ཨ་ནི་འདི་ཧ་མ་གོ་མཁན་ལ་ཡ་ནི་ཨེབ་སི་ཊིན་ཕའིལ་ལབ་ན་ཨ་ནི་ག་རེ་ལབ་ཡ་བྱོས་ར། ཡང་འོ་འདི་གལ་ཆེན་པོ་རེད། ད་ང་ཚོ་དེ་བོད་པ་མི་མང་པོ་ཡོད་དུས་ཙམ་པ་ལ་ཡ་ཁ་ཤས་མང་པོས་ཧ་གོ་གི་རེད། ཡང་མང་པོས་ཧ་མ་གོ་བ་ཡོད་སྲིད་ཀྱི་རེད་བ། ཨ་ནི་ཨེབ་སི་ཊིན་ཕའིལ་ལབ་ཡ་འདི་ག་འདྲ་ཇེ་ཧྥ་རི་ཨེབ་སི་ཊིན་ལབ་ཡ་འདི་ད་ཨ་རི་ནང་ལོགས་ཀྱི་ད་དུས་ཚོད་ཅིག་ལ་ཡ་ཨ་ནི་ཁོ་གི་ད་སི་ཀེན་ཌལ་བུ་མོ་འདི་འདྲས་བུ་མོ་ལོ་ཆུང་ཆུང་འདི་འདྲས་ཀྱི་ད་ཚོང་རྒྱབ་ཤག་ལབ་ཡ་བྱོས་ར། ཨ་ནི་འདི་འདྲས་མི་ཚང་ཕྱུག་པོ་ཕྱུག་པོ་གི་མི་ཆེན་པོ་ཆེན་པོ་ལ་ཡ་བུ་མོ་བཏང་བྱས་ལོ་ཆུང་ཆུང་དེ་འདྲ་བཏང་བྱས་ཨ་ནི་དེའི་གི་རྙོག་དྲ་ད་ཧིའུ་མན་ཊ་རེ་ཕི་ཀིང་ལབ་ནའི་འགྲིག་རེད། སེག་སི་སི་ཀེན་ཌལ་ལབ་ནའི་འགྲིག་ར། འོ་འདི་འདྲའི་གི་རྙོག་དྲ་འདྲ་བོ་ཆགས་ནས་ཨ་ནི་ག་ད་ཁོ་འཇུ་འཇོག་བྱོས་ར། འོ་འདི་མི་འདི་རེད་བ། ཨ་ནི་འོ་འདི་འབྲེལ་ཡོད་ཀྱི་ཨ་ནི་ཡིག་ཆ་ཁོ་རང་གི་ཨ་ནི་ཁང་པ་ད་ཨའི་ལེན་ཡོད་ས་ཅིག་དང་མེན་ཧེ་ཊན་གྱི་ཁང་པ་ཡོད་ས་དེ་ཚོ་ནང་ལོགས་ལ་ཡིན་པ་ཨ་ནི་ཁོ་རང་གི་བི་ཌི་ཡོ་དེ་འདྲའི་ཁོ་རང་རི་ཀོར་ཌིང་དང་དེ་འདྲའི་ཤུགས་ཆེན་པོ་ཞེ་པོ་བྱེད་ཀྱི་ཡོད་ས་ར། ཨ་ནི་དེ་ཚོ་ཚང་མ་རི་ཀོར་ཌིང་དང་དེ་ཚོ་བྱེད་ཀྱོག་པར་དང་ཅིག་ཡོད་ར། ཌོ་ཀུ་མེན་ཊི་ཨི་མེལ་བཏང་ཀྱོག་དེ་ཚོ་ཚང་མ་ཨ་ནི་གཞུང་གི་ཨ་ནི་ཕོ་ཊོ་ཀོ་པི་བྱེད། OCR འདྲ་བོ་ལབ་ནས་གང་ལྟར་ཊེག་ནོ་ལོ་ཇི་དེ་འདྲ་བེད་སྤྱོད་བཏང་པར་དེ་ཚོ་རང་འཇགས་ཚང་མ་སི་ཀེན་བྱས་ཨ་ནི་ད་ལྟ་ཌི་ཇི་ཊ་ལའི་ཛི་འདྲ་བོ་བྱས་ནས་བཞག་ཀྱོག་ཨ་ནི་འདི་ཕའིལ་ཉར་བསྡད་ཀྱོག་དེ་ལ་ཡ་ཨ་ནི་ད་ལྟ་ཨེབ་སི་ཊིན་ཕའིལ་འདྲ་བོ་ལབ་ཀྱི་འདུག་ཨ། ད་མིང་འདི། འོ་འདི་འདྲས་འདྲ་བོ་ཅིག་ནས་ད་ཡིག་ཆ་དེ་འོ་འདི་འདྲས་འདྲ་བོ་ཅིག་རེད་འདུག་ཨ་ནི་ད་འདི་ཡིན་དུས་ཙམ་པ་ལ་ཡ་ད་ང་ཚོའི་གི་འདི་ནང་ལོགས་འདི་ཡིག་ཆ་འདི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་མཚན་མང་པོ་ཅིག་ག་རེ་བྱས་ནས་ཐོན་ཡོད་རེད་ལབ་དུས་ཙམ་པ་ཡིན་ན། ཨ་ནི་མང་པོ་ཅིག་ལ་ག་རེ་རེད་འདུག་ལབ་པ་ཡིན་ན། མང་པོ་རྐང་གཙོ་བོ་འདྲ་བོ་དེ་འདི་ནང་ལ་ཐོན་རེད་ལབ་ཡ་དེ། རྙོག་དྲ་དང་པོ་ཉིད་ལ་ཡ་ཁ་ཤས་ཀྱི་ནང་ལོགས་ལ་ཡ། ཁོ་རང་གིས་ཨ་ནི་རྒྱལ་བ་རིན་པོ་ཆེ་ཁ་ལག་ལ་ཡ་ཅིག་སྐད་བཏང་གི་ཡིན་མདོག་མདོག་འདྲ་བོ་ཅིག་གི་དེ་འདྲས་ཅིག་ཡོད་ས་རེད། ག་རེ་ཟ། ཡིག་ཆ་ཡི་གེ་བཏང་ཀྱོག་བཟོ་འདྲ་ཅིག་ཡི་གེ་བཏང་ཡ་དང་བཏང་ཀྱོག་འདྲ་བོ་ཅིག་གི་ཐབས་ཤེས་ཅིག་འོ་འདི་རྐྱེན་པས་ཀྱི་ནི་ཏཱ་ལའི་བླ་མ་ཟེར་ལ་ཅིག་ཐོན་གྱི་རེད་བ། འོ་འདི་འདྲའི་འདྲ་བོ་ཅིག་ནི་ཨ་ནི་ཡིན་ནའི་འདི་ཁོ་རང་གི་ཕར་བཏང་ཀྱོག་འདྲ་བོ་བཏང་ཡ་གི་ཇུས་དང་བཏང་བ་འདྲ་བོ་ཅིག་རེད་མ་གཏོགས་པས་འདི་ཕ་ནས་ཚུར་ལན་སླེབས་བཞག་ཀྱོག་དང་འདི་འདྲའི་གི་ཨ་ནི་ཁོ་རོ་སི་རི་པ་ལའི་འདི་འདྲའི་སླེབས་བསྡད་ཀྱོག་དང་འདི་འདྲའི་ག་ཡོད་ས་མ་རེད། ཨ་ནི་འོ་འདི་འདྲའི་གི་ཨ་ནི་ཁོ་རང་གི་གལ་སྲིད་ཨ་ནི་ཡང་འོ་འདི་འདྲའི་ཡི་གེ་འདི་ཨ་ནི་མི་ཁ་ཤས་ཅིག་ལ་ང་འདི་འདྲའི་ཅིག་ཁ་ལག་ལ་སྐད་བཏང་ཡ་ཡིན་ལབ་ཡ་བཟོ་འདྲ་འདི་འདྲའི་མི་10་ལ་ཡ་འདི་ཨི་མེལ་འདི་ཕོར་ཝར་ཌི་བྱེད་ཀྱི་ཡོད་ན། འདི་ནང་ལ་ཏཱ་ལའི་བླ་མ་ཐེངས་མ་གཅིག་རྒྱབ་ཀྱོག་འདི་ཐེངས་མ་10་ལ་འགྲོ་གི་ཡོད་ན། ཨ་ནི་འདི་ཏཱ་ལའི་བླ་མ་མིང་འདི་ཐེངས་མ་10་ཀམ་པུ་ཊར་འདི་གིས་རིཌ་བྱེད་ཀྱི་འདུག་ཨ། ཨ་ནི་འོ་འདི་འདྲ་བྱས་ནས་ནམ་བར་འདི་ཆེན་པོ་ཆགས་སྟངས་འདྲ་བོ་འདི་འོ་འདི་འདྲས་རེད་ལབ་ཀྱི་འདུག་ཨ། ཨ་ནི་ཁ་ཤས་ཅིག་གིས་ཡང་གནས་ཚུལ་ཅིག་གིས་འདི་ནང་ལོགས་ནས་མང་པོ་ཅིག་མིས་ལབ་བསྡད་དེ། ཨ་ནི་ག་རེ་ཟ་ཨའི་ལེན་ནང་ལོགས་ལ་ཡ་ཨ་ནི་ཁ་ཤས་ཀྱིས་ཨ་ནི་རྒྱལ་བ་རིན་པོ་ཆེ་མཉམ་དུ་ལ་ཡ་མཇལ་འཕྲད་བྱེད་ཀྱི་འདོད་པ་ཡོད་ཀྱོག་འདྲ་བོ་སྟོན་ཀྱོག་འདི་འདྲ་འདུག་ཨ་ནི་འདི་འདྲ་ལ་ཡ་ཨ་ནི་ཕར་ཡི་གེ་ཕར་ཚུར་ཐར་ཌི་པར་སན་ཅིག་ཨེབ་སི་ཊིན་ནས་མེད་ཀྱོག་ཨ་ནི་ཡང་མི་སྣ་གྲགས་ཅན་ད་འདི་ནང་ལ་མིང་མེད་ཀྱོག་ག་འདྲ་བཀག་བཞག་ཀྱོག་འདི་འདྲ། ཨ་ནི་ཁོ་རང་ཚོས་ཀྱི་ཨ་ནི་རྒྱལ་བ་རིན་པོ་ཆེ་མཉམ་དུ་མཇལ་འཕྲད་བྱེད་ཀྱི་འདོད་པ་དང་འདི་ཡོད་ཀྱོག་ཁོ་རང་ཚོ་ཌིས་ཀ་སི་བྱས་ནས་ཡོད་དུས་ཙམ་པ་ལ་ཡ་ཨ་ནི་འདིའི་མིང་དེ་ཨ་ནི་ཕར་ནང་ལོགས་ལ་སླེབས་ནས། གང་ལྟར་ཡང་མི་དེ་ཐར་ཌི་པར་སན་ཅིག་གིས་ད་རྒྱལ་བ་རིན་པོ་ཆེའི་མཚན་འབོད་ཀྱི་ཡོད་རེད་བ། ཨ་ནི་འོ་འདི་ཡང་ཨེ་འདྲས་བྱས་ནས་འདི་ནང་ལོགས་ལ་འགྲོ་ནས། མིང་འདི་ནམ་བར་འདི་ཡར་འཕར་གྱི་ཡོད་རེད་ལ་འཕར་བཞག་ཨ་ནི་གཞན་པ་འདི་ད་མང་ཤོས་འདྲ་བོ་འདི་གང་ལྟར་དེབ་ཅིག་ཡོད་ས་རེད། ཨེབ་སི་ཊིན་ཕའིལ་ནང་ལོགས་ཁོ་རང་ཚོ་ག་ཅིག་འདི་ནང་ལོགས་ནས་ད་གནས་ཚུལ་འདི་ནང་ལོགས་ལ་ག་རེ་ཟ། Massage for Dummies ལབ་ཡ་ཅིག་དེབ་སྐད་གྲགས་ཆེན་པོ་ཡོད་ས་རེད། ཨ་ནི་འདི་གང་ལྟར་ཨ་ནི་སེམས་ཁམས་རིག་པ་དང་ཨ་ནི་གང་ལྟར་ཅིག་མི་གཟུགས་པོ་བདེ་པོ་དང་ད་སི་ཊེ་རེ་སི་ཕི་རི་བརླག་ཡ་དང་འདི་འདྲའི་སྒང་ལ་ཡང་མི་མཁས་དབང་ཅིག་གིས་སྔོན་མ་བྲིས་བཞག་རྒྱུ་ཡིན་ས་རེད་བ། དེབ་ཅིག་བྲིས་འདུག་བ། ཨ་ནི་ཁོ་གི་ཚོང་ལས་འདྲ་བོ་དེ་ཨེབ་སི་ཊིན་ཁོ་རང་གིས་མང་པོ་ཅིག་ཨ་ནི་ཁོ་རང་ཚོའི་གི་ཁང་པ་དེ་སྐྱེལ་བཏང་འགྲོ་བྱེད་དུས་ཙམ་པ་ལ་ད་གང་ལྟར་མ་སཱཇ་བཏང་གི་ཡོད་ལབ་ཀྱི་ཡོད་ནི་རེད། གང་ལྟར་སི་ཊེ་རེ་སི་ཡོད་རྒྱུ་དེ་ཚོ་བརླག་བཏང་གི་ཡོད་ལབ་ཀྱི་ཙམ་པ་ལ་ཨ་ནི་དེ་འདྲའི་དེབ་དེ་འདྲའི་འདྲ་བོ་གཙོས་པའི་གི་དེབ་དེ་འདྲའི་མང་པོ་ཅིག་ཁོ་རང་གིས་ལྟ་གི་ཡོད་ས་རེད། ཁོ་རང་བཞག་ཡོད་ས་རེད་བ། འདི་ནང་ལོགས་ནས་དེབ་གཙང་གཙོ་བོ་འདྲ་བོ་འདི་ད་ལྟ། Massage for Dummies ལབ་ཡ་ཅིག་འདུག་རེད་བ། འོ་འདི་ནང་ལོགས་ལ་ནི་ད་ལྟ་དེབ་དེ་བྲིས་མཁན་གྱི་དེབ་དེ་སྔོན་མ་བྲིས་ཚར་ད། ཨ་ནི་བྲིས་ཚར་དེབ་དེ་བྲིས་མཁན་དེ་གི་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་ད་ལྟ་སི་པི་རི་ཅུ་ཨལ་ལི་ཌར་ཨ་ནི་ད་ལྟ་ག་དུས་ཡིན་ནའི་བྱམས་པ་དང་སེམས་ག་རེ་ཟ། བྱམས་སྙིང་རྗེ་དང་དེ་འདྲའི་སྐོར་ལ་ཡ་རྟག་པར་ཅིག་སེམས་ཁམས་རིག་པ་སྒང་ལ་ཅིག་བཤད་བསྡད་དུས་ཙམ་པ་ལ་ཨ་ནི་ཁོ་གིས་ཨ་ནི་དེབ་དེ་ནང་ལོགས་ལ་ཡ་རྒྱལ་བ་རིན་པོ་ཆེ་གི་མཚན་མང་པོ་ཅིག་ཡོད་ས་རེད་བ། དེབ་དེ་གི་ནང་ལོགས་ལ་ཨིན་ཊྲོ་ཌག་ཤན་དང་ཨིན་ཌེག་སི་དང་ཅིག་དེབ་ཀྱི་འོག་གཞུག་དེ་བ་ལ་ཡ་ཁོ་རང་གི་རྒྱལ་བ་རིན་པོ་ཆེ་གི་མཚན་དེ་མང་པོ་ཡོད་དུས་ཙམ་པ་ཨ་ནི་འདི་ལོ་ཀམ་པུ་ཊར་གི་དེ་ཚོ་ཚང་མ་མགོ་ནས་མགོ་ནས་ཁོ་རང་སར་ཆི་ཏཱ་ལའི་བླ་མ་ལབ་ནས་ཁོ་རང་ཚོའི་ཕ་གིར་སར་ཆི་ལབ་ཅིག་བརྒྱབ་ན་ཨ་ནི་འདི་ནམ་བར་དེ་སག་སག་སག་ལ་འདི་ཚོ་ཚང་མ་རིཌ་བྱེད་ཀྱི་ཡོད་ས་རེད་བ། དེབ་གཅིག་ནང་ལ་བྲིས་ཆོག་ཏཱ་ལའི་བླ་མ་ག་ཚོད་དེབ་འདི་དེབ་ཤོག་ལྷེ་300་ཡོད་ལབ་ཀྱི་འདུག་ཨ། ནི་འོ་འདི་ག་ཅིག་གང་ཟག་འདྲ་བོ་ཅིག་གི་འདི་ནང་ལ་རྒྱལ་བ་རིན་པོ་ཆེ་གི་མཚན་ད་10 20 30 40་ག་ཚོད་ཐོན་ཡོད་པ་ནས་ནི་འོ་འདི་ཚོ་ཚང་མ་འདི་ནང་བསྡོམས་བྱས་ནི་གང་ལྟར་ཐེངས་མ་100་དང་ཙམ་སླེབས་རེད་འདྲ་བོ་ལབ་ནས་གང་ལྟར་རྒྱུ་མཚན་ཨེ་འདྲ་འདྲ་བོ་འདི་འདྲ་ཅིག་འདུག་འོ་གང་ལྟར་ཨ་ནི་འདི་འདྲའི་གི་ཡིན་དུས་ཙམ་པ་ལ་ད་ཁྱེད་རང་ཚོ་ལ་ཡིན་པ་ནས་མཇུག་མ་སྐད་ཆ་འདྲ་བོ་ཅིག་བྱས་པ་ན་འདི་འདྲའི་གི་ཨ་ནི་ཨེབ་སི་ཊིན་ལབ་ཡ་དེ་གི་ཕ་གི་ཁོ་རང་གི་ཨ་ནི་མ་སཱཇ་དང་འདི་འདྲའི་ཁོ་རང་གི་ད་ལྟ་སེག་སི་ཊ་རེ་ཕི་ཀིང་དང་འདི་འདྲའི་ཡིན་དུས་ཨ་ནི་མ་སཱཇ་དང་ཅིག་འབྲེལ་བ་ཡོད་དུས་ཨ་ནི་འདི་འདྲའི་ནང་ལོགས་ལ་ཡ་ཕར་ཕྱོགས་ཀྱི་ག་ལབ་དགོས་རེད། ད་ལྟ་དེབ་འདི་ནང་ལོགས་ལ་ཡིན་ན་འདི་འདྲའི་འཁྱོལ་ཤག་ཡང་ཁ་ཤས་ཀྱིས་ལབ་ཡ་ལ་ཡ་འདི་འདྲའི་ལབ་ཀྱི་འདུག་བ། ག་རེ་ཟ། རྒྱལ་བ་རིན་པོ་ཆེ་འདི་འདྲ་ཅིག་གི་ནང་ལོགས་ལ་ང་ཚོ་འདི་ནང་ལ་འཛུལ་ན་ཟེར་ལབ་ནས་མི་གཞན་པ་ཅིག་གི་བསམ་ཚུལ་ཡོད་བསྡད་རྒྱུ་ཏཱ་ལའི་བླ་མ་ཟེར་ལབ་ཅིག་བརྒྱབ་ཡོད་ན་ཡང་འདི་རྒྱལ་བ་རིན་པོ་ཆེ་གི་གོ་རྟོགས་ཁོ་རང་ལ་ཡོད་མ་རེད། དེ་ལ་ཡིན་ནའི་ཁོ་རང་ཚོ་ཕར་ཕྱོགས་ཚུར་ཕྱོགས་ཀྱི་བསམ་ཚུལ་འདྲ་བོ་དང་འཆར་གཞི་འདྲ་བོ་ཡིན་དུས་འདི་ནང་ལོགས་ཀྱི་ནང་ལོགས་སླེབས་བྱས་མིང་མང་པོ་ཅིག་ནི་འདི་འདྲ་ཞིག་ཡང་བསྡོམས་ཡོང་ཡ་ཞུ་བ། འོ་འདི་འདྲའི་འདྲ་བོ་ཅིག་རེད་ཤག་ཨ་ནི་ཁྱེད་རང་ཚོ་ད་ང་རང་གི་སོ་ཕར་མཐོང་རྒྱུ་འདྲ་བོ་ཅིག་ལ་འོ་འདི་འདྲའི་འདྲ་བོ་ཅིག་མཐོང་སོང་། ཨ་ནི་ཁྱེད་རང་ཚོ་ལ་ཅིག་ཞུས་ན་དྲན་སོང་། ཨ་ནི་འདི་ཐོན་མེད་བཟོ་གི་ཡོད་པའི་རེ་བ་ཡོད་རེད་བ། གང་ལྟར་ཅིག་གི་ ཡོད་མ་རེད་ཞུ་གི་མེད་རྒྱུ། གང་ལྟར་ཅིག་རྒྱབ་ལོགས་ལ་རེ་ཤ་ནལ་དེ་ཡོད་རྒྱུ་མ་རེད། ང་ཚོ་ག་ལབ་དགོས་རེད། ཡང་ཧོབ་ཏུ་མེད་ལ་རིག་པ་ཅན་མེད་རྒྱུ་རྒྱུ་མཚན་ཅན་མེད་རྒྱུ་ཅིག་སྒང་ནས་ཡང་ཅིག་རེད་འགྲོ་ལབ་ན་ཡང་མི་ཕར་ཕྱོགས་འདི་ག་ཁོ་བུ་དིས་ར་འདི་ཁོ་རང་ལ་ཡང་ང་ཚོའི་གི་རྒྱུ་མཚན་འགྲོ་འདི་འདྲ་འདི་འདྲ་བྱས་ནས་འཁྱོལ་ཤག་ཁོ་འདི་འདྲ་འདི་འདྲ་འདི་འདྲ་རེད་ཤག་ལབ་ཡ་བཟོ་འདྲ་ཅིག་གི་ལབ་ཐུབ་ན་ནི་ཡང་ཅིག་སོ་སོ་ལས་ཅིག་གི་ཡ་འདི་དཀོན་མཆོག་ཕར་ཕྱོགས་ལན་རྒྱག་དུས་ཙམ་པ་ཡིན་ན་ཕར་ཕྱོགས་ཉན་ཉན་འདི་ནི་འོ་འདི་ཡག་པོ་བྱུང་སོང་བ་བསམ་བསམ་བཟོ་འདྲ་ཅིག་དྲན་ས་རེད་བ། འོ་འདི་འདྲའི་གི་རྐང་ཅིག་དམིགས་ཡུལ་ཡིན། ཨ་ནི་འདི་ཐུགས་ཕན་གསོས་པའི་རེ་བ་ཡོད། ཨ་ནི་ཐུགས་ཕན་གསོས་དགོས་ན་འདི་དགའ་རྟགས་ཅིག་སྤྲད་རོགས་བྱས། ཡང་ཁྱེད་རང་ཚོ་ཧ་གོ་དགོས་ན་ཨ་ནི་ག་ཡོད་མ་རེད། སྐར་མ་10་བྱས་ལྡབ་སྐྱོར་ཆགས་འགྲོ་རེད། འདི་ལས་དགོངས་དག་ཡ་ཡ་ལགས་སོ། Thank you so much.